དེའི་དམག་སྐད་བཟོས་པ་ལ་འདྲ་ཅིག་རེད་དེ་ཟེར་ནས། དཔེ་ཆ་གི་སྒང་ན་དེའི་དམག་གི་བསྟན་བཅོས་དེ་སྐད་གྲགས་ཆེ་དགོས་ན་འཛམ་བུ་གླིང་གི་ཐོག་ད་སྐད་གྲགས་ཡོད་དེའི་དམག་གི་བསྟན་བཅོས་དེ། དེའི་དམག་གི་བསྟན་བཅོས་དེའི་ནང་དུ་ན་ལ། ཁ་གཏད་ཀྱི་དགྲ་བོ་གཏོར་བརླག་གཏོང་མཛད་ཀྱི་དམག་གི་ཇུས་དེ་ལ་དུ་གསུངས་པ་རེད་ཟེར་ན། དམག་གི་ཇུས་བཞི་ལྔ་ཙམ་ཅིག་གསུངས་པ་རེད། ཕལ་ཆེར་བཞི་འདྲ་ཞིག་རེད་གོ། བཞི་ལྔ་ཙམ་ཅིག་གསུངས་པ་རེད། དེའི་ནང་ནས་དགྲ་བོ་རྩ་མེད་གཏོང་མཛད་ཀྱི་དམག་གི་ཇུས་ཨང་དང་པོ་ཡག་ཤོས་ཨང་དང་པོ་དེ་ག་འདྲ་ཡིན་ཟེར་དུས། དགྲ་བོ་རྩ་མེད་གཏོང་མཛད་ཀྱི་དམག་ཇུས་ཨང་དང་པོ་དེ་གང་ཡིན་ཟེར་འོང་དུས། དམག་རྒྱབ་མ་དགོས་པ་དགྲ་བོ་རྩ་བརླག་གཏོང་མཛད་ཀྱི་དམག་ཇུས་བརྗོད་དེ་ཡིན་ཟེར། དེའི་ནང་ནས་ཚུར་སྡོམ་ཚིག་བྱས་ནས་བཀོད་འོང་དུས་ཅི་བྱས་ཡོད་རེད་ཟེར་འོང་དུས། དམག་དཔོན་མཁས་པ་ཅིག་ལ་ག་འདྲས་ཅིག་དགོས་རེད་ཟེར་དུས། ལན་100འཐབ་ཀྱང་ལན་100རྒྱལ་འདུག་མཁན་གྱི་དམག་དཔོན་ཅིག་བྱུང་ན། དེ་དམག་དཔོན་རྩེ་གྲ་ཨེ་རེད་ཟེར་ན། དམག་དཔོན་རྩེ་གྲ་མ་རེད་ཟེར། དམག་འཁྲུག་ཐེངས་100ཐམ་པ་བརྒྱབ་ནས། ཐེངས་100ཐམ་པ་ལ་ཁེ་ཁ་རག་སོང་དུས་ཀྱི་དམག་དཔོན་ཅིག་བྱུང་ན། དེ་དམག་དཔོན་ཡག་ཤོས་དེ་ཨེ་རེད་ཟེར་དུས། ཁ་དྲོ་བྱས་ན་རེད་ཟེར་ས་རེད་ལ། ད་དེ་དམག་འཁྲུག་ཐེངས་100ཐམ་པ་བརྒྱབ་རེད། ཐེངས་100ལ་ཁེ་སོང་རེད་ཟེར་མི་ཅིག་བྱུང་ན། ད་དམག་དཔོན་དེ་མེད་ན་ཅི་མེད་ཅི་ཡིན་དྲན་ས་རེད་ལ། ཁ་དྲོ་བྱས་ན། དེ་དམག་དཔོན་རྩེ་གྲ་ཨེ་རེད་ཟེར་དུས་དམག་དཔོན་རྩེ་གྲ་མ་རེད་ཟེར་དགོས། དམག་ཇུས་རྩེ་གྲ་ཨེ་རེད་ཟེར་ན་དམག་ཇུས་རྩེ་གྲ་དེ་དེ་མ་རེད་ཟེར། ད་དགྲ་བོ་གཏོར་བརླག་གཏོང་མཛད་ཀྱི་དམག་ཇུས་ཨང་དང་པོ་དེ་ག་འདི་རེད་ཟེར་ན། འོ་ན། དམག་རྒྱབ་མ་དགོས་པར་དགྲ་བོ་གཏོར་བརླག་གཏོང་མཛད་དེ་དམག་ཇུས་ཨང་དང་པོ་ཡིན་ཟེར། དམག་གཏན་ནས་རྒྱབ་མི་དགོས་ལས་བྱས་ནས་དགྲ་བོ་གཏོར་མཛད་ཀྱི་དམག་འཁྲུག་ཅིག་ཡོད་རེད། དེའི་དམག་འཁྲུག་བྱེད་མཁན་དེ་ད་དམག་ཇུས་ཨང་དང་པོ་དེ་ཡིན་ཟེར། ད་དམག་མ་རྩ་རྒྱབ་མ་དགོས་པར་དགྲ་བོ་གཏོར་བརླག་གཏོང་མཛད་ཀྱི་དམག་ཇུས་ཟེར་མཁན་དེ་ག་འདི་ཡིན་ཟེར་འོང་དུས། དགྲ་བོ་གི་ནང་དེ་ནས་ལས། ཕྲ་མ་ཏག་ཏག་བཟོ་ནས་མཐུན་སྒྲིལ་མ་རྩ་མེད་མི་ཆེན་བཟོ་ནས་ཁོ་ཚོ་གཅིག་གྱུར་གྱི་མི་གཅིག་གཅིག་ལ་ཡིད་མི་ཆེས་ལས་བཟོ། མི་གཅིག་གིས་གཅིག་ལ་བློ་གཏད་མི་ལོ་ལས་བཟོ་ནས་ཁོ་ཚོ་ཚང་མ་དེ་ཕར་ཚུར་ནང་འཁྲུག་རྐྱང་རྐྱང་དགོས་ཀྱི་ནང་འཁྲུག་གང་རྐྱང་རྐྱང་བཟོ་ཚུལ་ཕྲ་མ་ཏག་ཏག་བཟོ། དཔེ་ཆ་སྐད་ཆ་ན་ཕྲ་མ། དེ་འཇོན་ཐང་སྐད་ལ་ད་དཀྲུག་ཤིང་འདྲི་ས་མ་རེད། དེ་གི་བཟོ་ལྟ་བྱས་ནས་ཕར་ཚུར་མི་གིས་མི་ལ་ཡིད་ཆེས་མི་ལོ་ལས། མི་གིས་མི་ལ་བློ་གཏད་མི་ལོ་ལས་བཟོ་ནས། ཁོ་ནང་འཁྲུག་རྐྱང་རྐྱང་བྱེད་ཀྱི་ནང་འཁྲུག་རྐྱང་རྐྱང་བྱེད་ཀྱི་བ་ལས་ཡིན་ན། དམག་མ་རྩ་རྒྱབ་མི་དགོས་ལེ་རེད་ན་ཕར་ནང་དེ་རང་ཤུགས་ཀྱིས་འཐོར་གྱི་འགྲོ་ལེ། ད་དམག་ཇུས་ཨང་དང་པོ་དེ་ཡིན་ཟེར་རེད། དེ་བྱས་འོང་དུས་རྒྱལ་ཁབ་ཅིག་ལ་བསམ་བློ་གཏོང་དགོས་པ་ཡིན་ན་ད་དེ་གི་དོན་དག་གོ་རྒྱུ། རྒྱལ་ཁབ་ཅིག་གཏོར་བརླག་གཏོང་ཆེད་བྱས་ནས་ཕར་རྒྱབ་ནས་དམག་མི་ཁྲི་ཚོ་མང་པོ་ཅིག་གི་གྲ་སྒྲིག་བཟོས་བསྡད་ཡོད་ལ་དོ། རྒྱལ་ཁབ་ཅིག་གི་ནང་ཁུལ་གྱི་མཐུན་སྒྲིལ་དེ་ལ་གཏོར་བརླག་གཏོང་རྒྱུ་གཉིས་དེ་རྒྱལ་ཁབ་ཅིག་ལ་ག་འདྲ་གི་གནོན་ཤུགས་གནོད་ཐུབ་བསྡད་ཡོད་རེད་ཟེར་ན། དེ་ནས་ནང་ཁུལ་ལ་མཐུན་སྒྲིལ་མེད་མི་ཆེན་ཅིག་གི་གནས་ཚུལ་ཅིག་གཏོང་འོང་ན། དེ་ནས་དེ་གིས་ད་ལྟ་རྒྱལ་ཁབ་ལ་གནོད་ཟེར་ཏེ་དེ་གིས་གཏོང་ཐུབ་ཆེ་དེ། དཔེ་དེ་བཞིན་དུ་མི་རིགས་ཅིག་ལ་དེ་གི་རིག་པ་དེ་ཁ་སྤོས་དགོས་པ་ཡིན་ན། མི་རིགས་ཅིག་གི་ནང་ཁུལ་ལ་མཐུན་སྒྲིལ་གྱི་ཐད་ལ་གཏོར་བརླག་གཏོང་འོང་མཁན་ཅིག་བྱུང་བ་ཡིན་ན། དེས་མི་རིགས་དེ་ལ་དམག་གི་ཇུས་འགོད་ཨང་དང་པོ་བཟོ་མཁན། མི་རིགས་དེ་གཏོར་བརླག་གཏོང་མཁན་གྱི་དམག་དཔོན་ཨང་དང་པོ་དེ་རེད་དེ། ད་ལྟའི་དགྲ་བོ་ཨང་དང་པོ་དེ། དེའི་དགྲ་བོ་ཨང་དང་པོ་དེ་གི་གཏོར་བརླག་གཏོང་ཐུབ་དང་མི་ཐུབ་ཀྱི་གནད་འགག་དེ་ག་ན་ཐུག་བསྡད་ཡོད་རེད་ཟེར་ན། ཁོ་དགྲ་བོ་ཡིན་པ་ངོ་ཤེས་མི་ཤེས་དེར་ཐུག་ཡོད་རེད། ཁོ་དགྲ་བོ་ཡིན་པ་ངོ་ཤེས་ན་ཁོས་གཏོར་བརླག་གཏན་ནས་གཏོང་ཐུབ་མ། ཡང་དེའི་ནང་དུ་རང་ལ་དམག་ཇུས་གཅིག་དེ་བཤད་རེད། ད་ལྟ་འདི་གི་ཉུང་མ་འགྲོ་སྟངས་ཀྱི་ཐོག་ནས་ཉུང་མ་འགྲོ་སྟངས་འདྲ་མི་འདྲ་དེ་འདྲ་བྱས་ནས་བཞག་འོང་དུས། ཉུང་མ་དེ་ལ་འདྲ་མི་འདྲ་མང་པོ་ཅིག་བཤད་རེད། དེའི་ནང་ནས་ཉུང་མ་ཨང་དང་པོ་ཅིག་ཡོད་རེད། ཉུང་མ་ཨང་དང་པོ་དེ་ག་འདྲ་རེད་དེ་ཡོད་རེད་ཟེར་འོང་དུས། དཔེར་ན་རྒྱལ་ཁབ་ཅིག་གི་ཕར་ཁ་གི་རྒྱལ་ཁབ་ཅིག་གཏོར་དགོས་ན། ཕར་ཁ་གི་རྒྱལ་ཁབ་ཀྱི་ནང་ནས་ཚུར་གཏོང་འོང་ནི་གི་ཉུང་མ་གི་མི་ཅིག་ཡོད་རེད་ལ། ཚུར་གཏོང་འོང་རྒྱུ་གི་ཉུང་མ་གི་མི་དེ་ང་རང་གི་ཉུང་མ་བྱས་ནས་ཐག་ཅིག་ངོ་ཅིག་རྙེད་ན། ད་ལྟའི་ཉུང་མ་ནང་ན་ཨང་དང་པོ་དེ་ཡིན་ཟེར། དེའི་ཉུང་མ་དེ་ཅི་ལས་བཟོ་གི་རེད་ཟེར་ན། རྒྱལ་ཁབ་ཕར་ནང་གི་ཚུར་ལ་ཉུང་མ་གཏོང་འོང་དུས་དེའི་ཉུང་མ་དེ་བསླུ་བྲིད་བྱེད་ཐུབ་གི་རེད། རྒྱུ་སྤྲད་ན་རྒྱུ་སྤྲད་གི་རེད། ཐོབ་གོ་ས་སྤྲད་ན་དེ་ཨུ་རོ་ད། ཅི་དྲག་དྲག་བཟོ་འདི་ངའི་མི་བཟོ་ནས་དང་པོ་ཚུར་འཐེན་གྱི་ཡོད། དེའི་མི་དེ་ཕ་ནས་ཕར་མངགས་ནས་ད་ཕར་རྒྱབ་ཕ་ནས་གཏོར་བརླག་ཅན་ཅན་གཏོང་། གཏོར་བརླག་ཅན་ཅན་གཏོང་། དེ་འདྲ་ཅིག་བཟོ་འོང་དུས། དེ་ནས་ཁ་གཏད་ཀྱི་དགྲ་བོ་དེ་གཏོར་བརླག་གཏོང་ན་ད་གཏོང་ལུགས་དེ་དེ་འདྲ་ཅིག་ཡིན་ཟེར་ནས་དཔེར་ན་དེ་འདྲ་ཅིག་བཤད། ད་དེའི་ཚེ་ན་ཁོས་ཕར་རྒྱབ་ཀྱི་དགྲ་བོ་དེ་གཏོར་ཐུབ་འགྲོ་རྒྱུ་གི་གནད་འགག་དེ་ག་ན་ཐུག་སོང་རེད་ཟེར་ན། ཕར་ནང་གི་རྒྱལ་ཁབ་དེ་གི་འདི་རང་མངགས་འོང་རྒྱུ་གི་ཉུང་མ་དེ་ཕར་ནང་གི་རྒྱལ་ཁབ་ཀྱི་སོང་ན། ཁོ་ཚང་གི་མི་ཡིན། ཁོ་ཚང་ལ་ལྷག་བསམ་རྣམ་དག་བྱེད་མཁན་གྱི་མི་ཅིག་རེད་དྲན་ནས་དེའི་མགོ་འཁོར་ཏེ་དེ་ཧ་གོ་ཡོད། དེ་མི་གོ་འོང་དུས་ད་ཁོས་ཟེར་རྒྱུ་བཤད་རྒྱུ་དེ་ཚོ་ཚང་མ་དེ་བདེན་པ་རེད་ངོ་མ་རེད་དྲན་ནས། དེའི་ཁ་ལ་ཉན་ནས་དེ་ནས་ཁོ་གི་གཏོར་བརླག་ཅིག་བཟོ་བྱུང་དུས་ལས་དོན་ངོ་མ་ལས། དེ་ནས་རང་གི་རྒྱལ་ཁབ་དེ་རྫ་ཁོ་ཐོ་ཡ་ཉོ་ལེན་འདྲ་བཟོ་ནས་དེ་ནས་རྒྱལ་ཁབ་གཏོར་འགྲོ་ཞིག་ཡོད་རེད་ཟེར། ཉུལ་མ་ཨང་དང་པོ་དེ་ཕར་ནང་ནས་ཚུར་མངགས་འོང་རྒྱུ་གི་མི་དེ་ང་རང་གི་ཉུལ་མ་བཟོ་འོང་རྒྱུ་དེ་ཉུལ་མ་བཟོ་རྒྱུ་དེ་ཉུལ་མ་ཨང་དང་པོ་དེ་དེ་ཡིན་ཟེར་དེ་རེད་བཤད་རེད། དཔེ་དེ་འདྲ་ཅིག་རེད། ད་དེའི་ཐོག་ནས་དོན་དག་ཧྲིལ་གྱིས་དྲིལ་ན་ག་འདྲ་གིས་བསྟན་གྱི་ཡོད་རེད་ཟེར་ན། རྒྱལ་ཁབ་ཅིག་གལ་སྲིད་གཏོར་བརླག་གཏོང་དགོས་ན། དེའི་གཏོར་བརླག་གཏོང་རྫས་ཀྱི་ལག་ཆ་ཨང་དང་པོ་དེ་རྒྱལ་ཁབ་མཐུན་པོ་མེད་ལས་བཟོ་ནས་ནང་འཁྲུག་གཏོང་རོགས་ཀྱི་རེད་ཟེར། མི་རིགས་ཅིག་རྩ་མེད་གཏོང་མི་རིགས་ཤིག་གཏོར་བརླག་གཏོང་དགོས་ན། མི་རིགས་དེ་གཏོར་བརླག་གཏོང་རྫས་ཀྱི་ལག་ཆ་དམག་རྒྱུ་ཨང་དང་པོ་དེ་ཅི་རེད་ཟེར་ན། མི་རིགས་དེ་ལ་ནང་ཁུལ་ལ་མཐུན་པོ་མེད་ལས་བཟོ་དགོས་ཀྱི་དེ། དེ་ནས་མི་རིགས་དེ་གཏོར་བརླག་གཏོང་རྫས་ཀྱི་ལག་ཆ་ཨང་དང་པོ་དེ་ཡིན་ཟེར། ངས་དེ་འདྲ་ཡོད་རེད་ཟེར་ལེ་མེད། དེ་འདྲའི་བཟོ་འདུག་མཁན་འདི་རང་ཡོད་རེད་ཟེར་ལེ་མེད། མ་གཞི་ཟེར་གོ། མ་གཞི་དེ་འདྲའི་ཟེར་ནས་མི་རིགས་ལ་གཏོར་བརླག་གཏོང་འདུག་མཁན་གྱི་མི་དེ་འདྲའི་འཇིག་རྟེན་གྱི་ཁམས་ལ་ཡོད་རེད་ཟེར་ལེ་མེད། ངས་ཨེ་ཡོད་མེད་ཅེས་མི་ཤེས། ཡོད་མ་རེད་ཟེར་ལེ་མེད། མེད་ལེ་ཡོད་ཅེས་མི་ཤེས། ཨེ་འདུག་མི་འདུག་དེ་རང་རང་སོ་སོ་གིས་བལྟ་དགོས་ལེ་རེད། ལྟ་སྟངས་དེ། དེ་ནས་དཔེར་ན་ཆོས་བརྒྱུད་ཀྱི་བར་ཟེར་ཡ་འདྲ་བོ། དེ་ནས་སྐྱ་སེར་གྱི་བར་ཟེར་ཡ་འདྲ་བོ། དེ་ནས་སློབ་གྲྭའི་སློབ་མ་དང་དེ་བཞིན་དུ་ད་ལྟ་དགོན་སྡེ་གི་བར་ཟེར་བ་འདྲ་བོ། དེ་ནས་དེ་དང་དེ་འདྲ་བ་གིས་མཚོན་ནས་དེ་ནས་མི་རིགས་ནང་ཁུལ་གྱི་མཐུན་སྒྲིལ་དང་མི་རིགས་ནང་ཁུལ་ཕན་ཚུན་ལས་གཅིག་གིས་གཅིག་ལ་བློ་གཏད་ཡིད་ཆེས། དེ་ནས་དེ་འདྲའི་བཟོ་འོང་རྒྱུ་གི་བར་ལམ་དེ་ནང་ལ་གཏོར་བརླག་གཏོང་འདུག་མཁན་གྱི་མི་དེ་འདྲ་གལ་སྲིད་འཇིག་རྟེན་གྱི་ཁམས་དེ་ན་ཁྱེད་ཚོས་སུ་དག་མཐོང་བྱུང་ན། དེའི་མི་དེ་ཅི་རེད་ཟེར་ན། ད་བོད་མི་རིགས་ཀྱི་དགྲ་བོ་ཨང་དང་པོ་དེ་རེད་དེ། བོད་མི་རིགས་ཀྱི་དགྲ་བོ་ཨང་དང་པོ་དེས་བོད་མི་རིགས་དེ་ལ་གནོད་པ་གཏོང་ཐུབ་དང་མི་ཐུབ་དེ་ག་ན་ཐུག་པ་རེད་ཟེར་ན། ཁོ་དགྲ་བོ་ཡིན་པ་ངོ་ཤེས་མི་ཤེས་ཀྱི་གནད་འགག་དེ་རེད། ཁོ་དགྲ་བོ་ཡིན་པ་ངོ་ཤེས་ཐུབ་པའི་དུས་དེ་ནས་བཟུང་སྟེ་ལས་མཐུན་སྒྲིལ་ལ་གཏོར་བརླག་བཟོ་ཐུབ་མ། ཁོ་དགྲ་བོ་ཡིན་པའི་གནས་ཚུལ་དེ་ངོ་མི་ཤེས་པའི་དུས་དེ་ནས་བཟུང་སྟེ་ལས་དེ་ནས་མཐུན་སྒྲིལ་གྱི་སྐོར་དེ་ལས་བརྒྱ་ཆ་100་གཏོར་བརླག་གཏོང་ཐུབ། ད་དེ་དེ་ནས་ཚང་མ་གིས་ཧ་གོ་རྒྱུ་དེ་དཔེ་མི་སྲིད་པ་གལ་ཆེན་དུ་འགྲོ་རྒྱུ་དེ་ཡོད་རེད། དེ་ལས་ངས་ད་རེས་ཁྱེད་རྣམས་འདི་ནང་ལ་དེ་ནས་སྡེ་དགོན་ཚང་མ་གིས་ཕ་གཅིག་ལ་གཅིག་བརྟེན་གཅིག་ཕན་གཅིག་གྲོགས་འདི་འདྲ་བྱས་ནས་ཡག་པོ་ཅིག་ཚོགས་འདུག་དུས་ལས་དཔེ་མི་སྲིད་པ་དེ་ངས་དགའ་པོ་བྱུང་ཟེར་དགོས་དོན་གྱི་གནད་འགག་ཡང་དེ་འདྲ་ཅིག་ཡིན། དེ་ནས་སྤྱིར་ཆ་ནས་བཤད་ན་འཛམ་བུ་གླིང་གི་རྒྱལ་ཁབ་སུ་དང་གང་ཡིན་ཡང་དེ་འདྲ་རེད། བོད་ཀྱི་མི་རིགས་འདྲ་གཅིག་ལ་ལོ་རྒྱུས་ཀྱི་ཐོག་ནས་ཅིག་བལྟ་དགོས་ལ་ཡིན་ན། དེ་ནས་བོད་མི་རིགས་དེ་སྐབས་རེ་འགའ་ལ་ཡར་རེ་རེ་དར་འགྲོ་དུས་དེ་ནང་ལ། དེ་ནས་འཛམ་བུ་གླིང་ལ་སྐད་གྲགས་ཆོད་འདུག་མི་རྒྱ་དཀར་ནག་ཚང་མ་ཡང་དོགས་པ་ཟ་འདུག་དགོས་མཁན་གྱི་དེ་འདྲའི་སྟོབས་ཆེན་གྱི་རྒྱལ་ཁབ་དེ་འདྲ་ཡང་ཆགས་མྱོང་བ་རེད། དེ་ནས་སྐབས་རེ་འགའ་ལ་ཆེས་ཤོར་པོ་ཤོར་པོ་དེ་འདྲ་ཡང་བྱུང་མྱོང་བ་རེད། དེ་ནས་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་གི་གནད་འགག་དང་ད་ལྟ་དེར་ཐུག་པ་རེད། འགའ་རེ་གིས་དཔེར་ན། དེ་ནས། ད་བོད་ཉམས་རྒུད་འགྲོ་བའི་རྒྱུ་རྐྱེན་དེ། དེ་ནས། ད་བསམ་བློ་གཏོང་སྟངས་སྣ་ཚོགས་ཡོད་རེད་སྤྱི་ཚོགས་ཀྱི་ཐོག་ལ། ཅི་རེད་ཟེར་དུས་འགའ་རེ་གིས་བསམ་འོང་དུས་བོད། དེ་ནས་ཉམས་རྒུད་འགྲོ་རྫས་ཀྱི་རྒྱུ་རྐྱེན་དེ། ད། རྒྱལ་པོ་གླང་དར་གྱིས་དེ་ནས་བཟོས་སོང་རེད་ཟེར་འདྲ་པོ། འགའ་རེས་རྒྱལ་པོ་གླང་དར་བསད་སོང་རྒྱུ་གི་རྒྱུ་མཚན་གྱིས་བཟོས་སོང་རེད་ཟེར་འདྲ་པོ། དེ་འདྲ་གི་ད་སྐད་ཆ་ཕྱོགས་རེ་རེ་ཙམ་ཕྱོགས་རེ་རེ་ཙམ་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཡོད་རེད། ཡོད་རེད་དེ། ད་ཡང་བཟོ་ནས་དེ་འདྲ་བཟོ་བ་ལ་ཡིན་ན། ད་ལྟ་དེར་གནད་འགག་དེ་མཐུན་པོ་མེད་འགྲོ་རྒྱུ་དེ་རེད་ད། མཐུན་པོ་མེད་འགྲོ་རྒྱུ་དེ་རེད། དེ་རེད་མ་གཏོགས་གཞན་སྣེ་གཅིག་མ་རེད་དེ། དེ་བྱུང་དུས་ལས། གླང་དར་བསད་པའི་རྒྱུ་མཚན་ཁེ་རུ་ལ་ཡང་ཅི་རེད་ཡོད་མ་རེད། ཅི་རེད་ཟེར་ན་དེའི་སྔོན་ལས། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡང་། དེ་ནས་རེ་ཅུ་བསད་སོང་རེད། རེད་དེ་དེའི་ཤུལ་དུ་ལུས་མཁན་རྣམས་དེ་ནས་མཐུན་པོ་རེད་བསྡད་དུས། དེ་ཤི་རེ་གྱོང་གུད་ཆེན་པོ་དེ་རག་ཐོག་ནས། མངའ་བདག་ཁྲི་རལ་ཅན་ལྟ་བུའི་དགུང་ལོ་36་གི་ཐོག་ལ་བསད་ཤོར་སོང་། རེད་དེ། དེ་ནས་གྱོང་གུད་རག་དང་རག་ཡོད་རེད་དེ། ཡིན་ན་ཡང་། དེ་ནས་བོད་ཀྱི། སྐབས་དེ་དུས་ཀྱི་བོད་རྒྱལ་ཁབ་འཐོར་བརླག་ཟེར་མཁན་འདྲ་སོ་སོ་གང་བྱུང་ཡང་། དེ་ནས་ད་ཉམས་རྒུད་ཡོངས་སུ་རྫོགས་པ་དེ་གཅིག་གྱུར་གྱི་མཐུན་པོ་མེད་ནས། དེ་ནས་ཆོས་ཁས་ལེན་མི་ལེན་གྱི་བར་ལ་རྩོད་པ་ཐུག་དེ་ནས་འགོ་ཁྲིད་དང་མི་མང་གི་བར་ལ་རྙོག་དྲ་ཐུག་དེ་དེ་འདྲ་རེད་འོང་དུས་དེ་ནང་ལ། ཨོ། དེ་ནས་ཧ་ཅང་ཤོག་པོ་དེ་འདྲ་རེད་ནས་གནས་དེ་ཁྱིད་སོང་རེད་དུས་ལས། དེ་ནས་མདོ་རྡོག་རྡོག་ད་དེ་སྔོན་ལོ་རྒྱུས་ཐོག་ལ་བོད་བཟང་པོ་ཡག་པོ། སྐུ་ངལ་གསོ་རེས་བཟོ་འདུག་ཅེས་དེའི་གི་ལམ་གྱི་ཐོག་ཏུ་ན་ལོག་འོང་དུས་ལས་ཐུག་ག་སྐོར་ལ་མེ་ཤི་ཡོང་གི་ཡོད་རེད། ད་མདོ་རྡོག་རྡོག་དེ་རེད། དེ་དཔེར་ན་དུས་ཚོད་ཐུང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 ་ནང་ནས་བཤད་ག་ལ་ཡིན་ན། དེ་ནས་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་གི་སྐབས་ལ་ཡིན་ན། དེ་ནས་ད་གནས་ཚུལ་འདྲ་མི་འདྲ་དེ་འདྲ་མང་པོ་བྱུང་ཞིང་། སྲིད་གཞུང་གིས་འདི་འདྲ་ཅིག་བཟོ་དགོས་རེད་ཟེར་འདུག་ཅེས་དེ་ལས་ལྷག་ཚད་མང་པོ་ཅིག་ཧུར་བརྩོན་པ་དེ་ཚོ་གི་འདྲ་མི་འདྲ་མང་པོ་ཅིག་ལས་ནས་སྐུ་གསུང་ཐུགས་རྟེན་བཤིག་རྒྱུ། དེ་ནས་དེ་བཞིན་དུ་ཆོས་དད་པ་རྣམས་ཀྱིས་གཉའ་ལྟག་ནས་ཞོན་ནས་འགྲོ་མྱོང་མཁན་དེ་འདྲ་ཡང་བྱུང་མྱོང་ཡོད། ཤིང་རྨོ་རྫས་བཟོ་འདུག་མི་དེ་འདྲ་ཡང་མི་གི་མི་ཤིང་རྨོ་རྫས་བཟོ་ནས་དེ་འདྲ་བཟོ་འདུག་མི་གི་དུས་སྐབས་ཡང་ཚེ་ཡོད། དེ་བྱས་འོང་དུས་དེ་འདྲ་བྱས་ནས་དེ་ནས་ལུང་པ་ནང་ལས་ཆོས་མེད་རིག་གནས་མེད་དེ་འདྲ་རེད། དེ་ཅི་འདྲ་ཡོད་རེད། ཤིང་རྨོ་ཡོད་རེད་མེད་རེད། དེ་ལོ་ཆུང་ཆུང་ནང་གི་མ་ཤེས་ན་ནི་ད་ལྟ་དགེ་རྒན་ལོ་60་70་དེ་འདྲ་མང་པོ་འདུག་དུས་ལས་ད་འདི་འདྲ་བྱས་ནས། དེ་སྲིད་ཇུས་ཡང་ཚུར་གུ་ཡངས་འདྲ་རེད། ཆོས་ལུགས་དད་པ་རང་མོས་འདྲ་ཚུར་སྤྲད། དེ་ནས་མང་ཚོགས་ནང་གི་ཡང་ཅི་ཤེས་གང་ཤེས་ཀྱི་ཆོས་ལ་སློབ་སྦྱོང་བཟོ། དགོན་པ་ནང་ཡར་བཞེངས། དེ་ནས་དགེ་འདུན་གྱི་སྡེ་དར། དེ་འདྲ་འདྲ་བཟོ་འདུག་དུས་ཤིག་ཆེད་ལས་རེད་དོ། དེ་ནས་ཁྱེད་ཚོ་སྔོན་མ་རིག་གནས་གསར་བརྗེ་གི་དུས་སྐབས་དེ་ཚོ་ཚེ་ལས་ཤིག་ཆེད་དུ་ཟེར། ད་ལོ་ཆུང་ཆུང་ནང་གི་ཧ་མི་གོ་འདུག་ན། ཁོང་ཚོ་མགོ་ཤ་ཤེས་ངོ་ཤེས་རེད་གསུང་མཁན་དེ་འདྲ་འདི་ན་ཤ་ཚ་དགོས་དུས་ལས། དེ་ནས་གཞན་ད་ལུང་རིགས་པ་རྒྱུ་མཚན་མང་པོ་སྣེ་གཅིག་བཤད་འདུག་དགོས་མ་རེད། དེ་ནས་ད་ལྟ་དེ་རིང་མགོ་ཤ་ཤེས་ངོ་ཤེས་རེད་གསུང་མཁན་དེ་འདྲ་འདི་ན་མང་པོ་འདུག་དུས་ལས། དེ་ནས་ལོ་ཆུང་ཆུང་དེ་ཚོ་གི་མ་ཤེས་ན། དེ་ནས་ད་འདི་འདྲ་འདྲ་བྱས་ཏེ་འདུག་དུས་དགའ་ཆེ་ལི་རེད་དོ། དེ་ནས་ཁྱེད་ཚོ་དེ་དུས་རིག་གནས་གསར་བརྗེ་ཆེན་པོའི་འདུ་ཚོགས་ཀྱི་ཞལ་ལ་འདུག་འདུག་དུས་ལས་ཤེས་ཆེ་ལི་རེད། ཅི་འདྲ་བྱས་ན་དགའ་ཆེ་ལི་རེད་ཅེས་ནས་དེ་བྲིས་དོ། དེ་རེད་མི་ཚེ་དེ་མང་པོ་སྤྲང་མི་ཅི་བཤད་འདུག་དགོས་མ་ད། དེ་མི་དགོས་དོ་ཉིད་དེའི་རིག་གནས་གསར་བརྗེ་ཆེན་པོའི་ནང་ལ་ཞུགས་ནས་ལས་ཀ་ལས་འདུག་མི་ཁོ་རང་ཚོ་གི་ནོར་འཁྲུལ་ཤོར་ཚར་ཟེར་ནས་བསྒྲགས་ཚར། འཛམ་བུ་གླིང་གི་ཚོ་ལ་ངོ་ཚ་ཁ་ཞིང་བཞིན་དུ་ནི་དེའི་ལས་ཀ་དེ་ནོར་འཁྲུལ་ཤོར་སོང་ཟེར། རེད་མི་འདུག་མི་བཞི་ཤོག་ཁག་གི་ལས་ཉེས་བཟོས་སོང་ནི་རེད་ཟེར་ནས། ནག་ཉེས་ཀྱི་ནང་ཚུད་ཚར་ཏེ། ལས་འདུག་མི་ཁོ་རང་ཚོ་གི་གྲུབ་འབྲས་མེད་ཧུ་ཐུག་ཕན་ཐོགས་མེད་ལ་ད་ཧ་གོ་ནས་ནོར་འཁྲུལ་ཤོར་ཚར་ཟེར་ནས་དེ་རིང་ཞིག་ཚུར་བསྒྲགས་ཚར། དེ་ད་དོགས་པ་ཟེར་སྤྲང་ཅི་ཡོད་མ་རེད། དེ་ཡིན་དུས་ལས་ཚང་མ་གི་དེ་ནས་མཐུན་པོ་སྤྲང་མི་བཟོ་རྒྱུ་དེ་གལ་ཆེན་ནང་ཡིན་ཡང་རེད། དེ་མཐུན་པོ་གི་ཐད་ལ་ཚང་མ་གི་བསམ་བློ་གཏོང་། དེ་ནས་རྙོག་དྲ་སློང་མི་འདུག་བརྗེ་རེས་འཛིང་མོ་མི་དགོས། ཁ་རྩོད་མི་བྱེད། དེ་ཚང་མ་མཐུན་པོ་བློ་སྙོམས་པོ་ད་དེ་བཟོ་དགོས། དེ་བྱུང་ན་དེ་ཆོས་སྒྲུབ་ན་ཆོས་སྒྲུབ་རྫས་ཀྱི་གཞི་དེ་ཡོད་འོང་། དེ་ནི་འཇིག་རྟེན་གྱི་བདེ་སྐྱིད་སྒྲུབ་དགོས་ན་ཡང་དེ་མཐུན་པོ་དེ་ཡོད་ན་དེ་ནི་འཇིག་རྟེན་གྱི་བདེ་སྐྱིད་དེ་རང་ཤུགས་ཀྱི་དེ་ནི་རང་ཤུགས་ཀྱི་གཞི་འདྲ་དེ་ཆགས་ཚར་རེད། ད་དཔེ་ཆགས་ཀྱི་ཀྱང་ཁྱིམ་ནང་གཅིག་ལ་དཔེ་ལེན། ཁྱིམ་ཚང་ཧ་ཅང་ཕྱུག་པོ་དེ་འདྲ་ཅིག་ཡོད་ཁ་ཤས། བཟའ་བ་དེ་མཐུན་པོ་མ་རྩ་མེད་འདོད་མི་ཅིག་ཡོད་ཁ་ཤས། དེའི་ཁྱིམ་ཚང་དེ་ལ་སྡེ་པ་ནང་གི་ཅི་བཤད་བཞིན་འདུག་ད་ནི་ཅི་ལྟ་འོང་ན་ཡིན་ན་ཅི་ཟེར་ལེ་རེད་ཟེར་ན། ད་ཁོང་ཚོ་རྒྱུ་དོ་ཆེ་ལེ་རེད་དེ། ཡིན་ན་ཁྱིམ་སྐྱིད་མོ་ཅིག་མ་རྩ་ཡོད་མ་རེད་ཟེར་ནས་དེ་འདྲ་ཟེར་ས་མི་འདུག་ད་ཁྱིམ་སྐྱིད་མོ་མེད་ན་དེ་རྒྱུ་ཡོད་ན་ཅི་ཕན། རྒྱུ་དེ་ཨེ་ཤི། དེ་བདེ་སྐྱིད་སྐྲུན་རྫས་ཅིག་རེད་དགོས་རེད་མ་གཏོགས་པ་བདེ་སྐྱིད་སྐྲུན་རྫས་རེད་ཐུབ་མེད་ན། དེ་བདེ་གི་ལྟ་འོང་དུས་ཁོང་ཚོ་རྒྱུ་དོ་ཆེན་པོ་ཡོད་ལེ་རེད་དེ། ད་ཁྱིམ་ཚང་དེ་སྐྱིད་མོ་ཡོད་མ་རེད་ཡ། ད་དེ་འདྲ་འདྲ་དེ་དེ་རེད་ཟེར་ཞོག་ཚར་འདུག་ལེ། དེ་ནས་ཡང་དཔེར་ན་ཁྱིམ་ཚང་རྒྱུ་དེ་ཚེ་ཆེན་པོ་མེད་འདུག་མི་ཁ་ཇོག་ཏོ་ཇོག་ཚེ་རེ་ཟུང་ལུག་གི་དུས་སྐབས་དེ་འདྲ་ཅིག་ལ། དེ་ནས་ཕ་མ་དང་བུ་རྒྱུད་ཕན་ཚུན་ལ་བརྩེ་བ་ཡོད་པ། དེ་ནས་ཁྱིམ་ཚང་གི་དེ་ནས་བུ་དང་ཆུང་མ་མ་དང་མནའ་མ་ཟེར་ཡ་འདྲ་ད་དེ་ཚོ་ཚང་མ་གི་བར་ལ་ཕར་ཚུར་བརྩི་འཇོག་ཡོད་མཁན་མཐུན་པོ་ཡོད་མཁན། དེ་ནས་ཁྱིམ་ཚང་ཡ་རབས་དེ་འདྲ་ཅིག་ཡོད་ཁ་བྱས་ན། ཐད་ནས་ལྟ་འདུག་མི་དེ་ཚོ་ཚང་མ་གི་ཅི་ཟེར་འོང་ནི་རེད་ཟེར་ན། ད་ཁོང་ཚོ་རྒྱུ་རྫས་ཀྱི་ཐོག་ན་ཧ་ཅང་ཕྱུག་པོ་དེ་འདྲ་ཅི་མ་རེད། ཁ་ཇོག་ཏོ་ཇོག་ཚད་ཅི་རེད། ཕྱུག་པོ་ཅི་ཡོད་མ་རེད་དེ། ཁྱིམ་ཚང་ཞིག་དགོས་ན་ད་དེ་འདི་ནང་ན་དེ་ཚང་ཞིག་ཅི་ཕལ་ཆེར་ཡོད་མོང་ཟེར་ནས་དེ་ཟེར་ཤོག་ཁག་རེད་ལེ། ད་བདེ་སྐྱིད་ཟེར་རྒྱུ་དེ་ག་ནས་འོང་གི་ཡོད་ཟེར། སྡུག་བསྔལ་ཟེར་རྒྱུ་དེ་ག་ནས་འོང་གི་ཡོད་ཟེར་དེ་ངོ་ཤེས་ས་འདུག་དེ་མི་ཤེས་རྒྱུ་ཅི་མི་འདུག་ལེ། ཁྱིམ་ཚང་མཐུན་པོ་བྱུང་ན་རྒྱུ་མེད་ན་ཁྱིམ་ཚང་སྐྱིད་པོ་རེད་འདུག་ལེ། ཁྱིམ་ཚང་མཐུན་པོ་མེད་ན་རྒྱུ་ཡོད་ན་ཁྱིམ་ཚང་མི་སྐྱིད་པ་རེད་འདུག་ལེ། དཔེ་དེ་བཞིན་དུ་གྲོང་པ་གཅིག་ལ་དཔེ་མཚོན་པ་ན་དུད་འགྲོ་རེད། འདི་ན་ང་ཚོ་བསམ་བློ་གཏོང་དུས་ཅིག་བཤད་དུས། ད་ལྟ་མི་ནང་གི་སྐད་ཆ་བཤད་ལུགས་བསམ་བློ་གཏོང་དུས་དེ་ཚོ་ཚང་མ་དེ་ལ། འཛམ་བུ་གླིང་མ་འོངས་པ། བོད་མི་རིགས་ཟེར་མི་དེ་འདྲ་ཆེན་པོ་སྤྲང་མི་བཤད་དུས་དེ་ཚང་མ་སྤྲང་དགའ་ད་རེད་ངོ་མ། དེ་ངོ་མ་བཟོ་དགོས་དགོས་ལེ་ཡིན་ན། དེ་ནས་རྒྱ་གི་མཁས་པ་དེ་འདྲ་ཅིག་གིས་གསུངས་འདུག་ ཁྱིམ་ཚང་གཅིག་ལེགས་པར་སྐྱོང་ནུས་མཁན་གྱི་མི་གཅིག་ཡོད་ན་ཟེར། དེ་གལ་སྲིད་རྒྱལ་ཁབ་ཅིག་སྐྱོང་བ་ན་རྒྱལ་ཁབ་སྐྱོང་བ་རེད་ཟེར། ཁྱིམ་ཚང་གཅིག་ཡག་པོ་སྐྱོང་མི་ཤེས་མི་གཅིག་མི་གཅིག་འདུག་ན། དེས་རྒྱལ་ཁབ་སྐྱོང་དགོས་ན་རྩ་ནས་སྐྱོང་ཐུབ་ལ་མ་རེད་ཟེར། དེའི་རྒྱུ་མཚན་དེ་ཅི་ཐུག་བསྡད་རེད་ཟེར་འོང་དུས་ལས། ཁྱིམ་ཚང་གཅིག་ཡག་པོ་སྐྱོང་ཐུབ་མཁན་གྱི་མི་དེ་གིས་རྒྱལ་ཁབ་སྐྱོང་ཐུབ་ལུགས་ཀྱི་གནད་འགག་དེ། རྒྱལ་ཁབ་ཟེར་རྒྱུ་དེ་ཁྱིམ་ཚང་ཆུང་ཆུང་མང་པོ་ཅིག་ཡར་གསོག་དགོས་ལུགས་ཀྱི་ཁྱིམ་ཚང་ཆེན་པོ་ཅིག་རེད་ཟེར། ད་དོན་དུ། དེ་ཡིན་དུས་ཁྱིམ་ཚང་གཅིག་ཡག་པོ་བྱས་ནས་སྐྱོང་ཐུབ་མཁན་གྱི་མི་དེ་གིས་རྒྱལ་ཁབ་ཅིག་སྐྱོང་ནས་རྒྱལ་ཁབ་དཔོན་པོ་བཟོ་དགོས་ན་དེ་གིས་བཟོ་ཐུབ་རེད་ཟེར། ཁྱིམ་ཚང་གཅིག་ཡག་པོ་སྐྱོང་མི་ཐུབ་མཁན་གྱི་མི་ཞིག་གིས་རྒྱལ་ཁབ་ཀྱི་འགོ་ཁྲིད་ཟེར་རྒྱུ་དེ་རེ་བ་སྟོང་པ་རེད་ཟེར། ད་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་ཡོད་ས་རེད། སྤྱིར་བཏང་བྱས་ན། དེ་ཅི་རེད་ཟེར་དུས་དཔེར་ན་རྒྱལ་ཁབ་ཅིག་ལ་མཚོན་དགོས་ན། རྒྱལ་ཁབ་དེ་གི་དཔལ་འབྱོར་ལ་བསམ་བློ་གཏོང་དགོས་ལེ་རེད། རིག་གནས་ལ་བསམ་བློ་གཏོང་དགོས་ལེ་རེད། ཆོས་ལུགས་དེ་ལ་བསམ་བློ་གཏོང་དགོས་ལེ་རེད། ཕྱི་འབྲེལ་དེ་ལ་བསམ་བློ་གཏོང་དགོས་ལེ་རེད། དེ་ནས་གཞན་གྱི་དགྲ་འདྲ་རྒྱག་འོང་དུས་ལ་དེ་ལ་ཕར་འོང་ཡ་ལན་སློག་རྩལ་དེ་ལ་བསམ་བློ་གཏོང་དགོས་མི་འདྲ་ཅིག་རེད་དེ་ཡོད་རེད། ད་ཁྱིམ་ཚང་གཅིག་ལ་ཆ་ཚང་དེ་ཡོད་རེད། ཁྱིམ་ཚང་ཁོ་རང་གི་དཔལ་འབྱོར་དེ་ལ་བསམ་བློ་གཏོང་དགོས་ལེ་རེད། དེ་ནས་བུ་རྒྱུད་ནང་གི་རིག་གནས་སློབ་སྦྱོང་དེ་ཚོའི་ཐོག་ལ་བསམ་བློ་གཏོང་དགོས་རེད། ཁྱིམ་ཚང་གི་ཆོས་དེ་ལ་ཡང་བསམ་བློ་གཏོང་དགོས་ལེ་རེད། ཁྱིམ་ཚང་གི་ཕར་ཚུར་དེ་ནས་འབྲེལ་བ་ངོ་ཤེས་ཀྱི་ཡོད་དགོས་རེད། ཁོ་རང་ལ་ཕྱི་འབྲེལ་རེད། དེ་ལ་ཁྱིམ་ཚང་ལ་ལྟོས་པའི་ཕྱི་འབྲེལ་རེད། དེ་བྱས་འོང་དུས་དེའི་ཐོག་ནས་བསམ་བློ་ཅིག་གཏོང་དགོས་ན། ཁྱིམ་ཚང་ནང་གི་ཁྱིམ་མི་གཙོ་བོ་དེ་རེད་ཀྱི་དེ་དཔོན་པོ་ཅིག་རེད་དེ། ད་འགོ་ཁྲིད་ཅིག་རེད་དེ། ཁྱིམ་ཚང་ནང་གི་དཔོན་པོ་དེ། དཔོན་པོ་ངོ་མ་རེད་གོ། དཔོན་པོ་དག་མ་དཔོན་པོ་ངོ་མ། ཁྱིམ་ཚང་ནང་གི་འགོ་ཁྲིད་དེ་འགོ་ཁྲིད་དངོས་པོ་དེ་རེད་དེ་ཡོད་རེད་གོ། ཁྱིམ་ཚང་ནང་གི་འགོ་ཁྲིད་ཡག་མོ་ཤེས་མཁན་དེ་སྤྱི་ཚོགས་འགོ་ཁྲིད་མཁན། སྤྱི་ཚོགས་སྣེ་ཁྲིད་མཁན་གྱི་མི་དངོས་པོ་དེ་རེད་དེ་ཡོད་རེད། དེ་ཡིན་དུས་ད་ཁྱིམ་ཚང་ནང་གི་འགོ་ཁྲིད་སྟངས་ཡག་པོ། འགོ་ཁྲིད་ལུགས་ཡག་པོ་དེ་འདྲ་ཅིག་བྱུང་བ་ཡིན་ན། ཁྱིམ་ཚང་གི་དཔལ་འབྱོར་གྱི་གནད་དོན་ལ་ཡང་ཐག་ཡག་པོ་གཅོད་ཐུབ་མཁན། འཚོ་བ་དེ་ནས་ཁོ་རང་རྒྱགས་བདེ་བདེ་བཟོ་ཐུབ་མཁན། དེ་ནས་ཁྱིམ་ཚང་གི་ཁྱིམ་མི་དེ་ཚོ་ཚང་མ་གི་ཆོས་ཀྱི་སློབ་སྦྱོང་དེ་ཚོ་ཚང་མ་ཡང་ཤེས་ནས། དེ་ནས་དུས་ཚོད་ཀྱི་ཐོག་ལ་ཡང་བསམ་བློ་གཏོང་ཐུབ་མཁན། དེ་ནས་གཞོན་ནུ་ཡིན་ན་རེད། རྒན་པ་ཡིན་ན་རེད། སོ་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 གི་ལོ་ཚོད་དང་བསྟུན་པའི། དེ་ནས་ཤེས་ཡོན་སློབ་སྦྱོང་གི་ཐོག་ནས་དེ་འདྲ་བྱས་ནས་བསམ་བློ་གཏོང་དུས་ལ་ཡིན་ན་ཡང་ཁྱིམ་ཚང་གི་མི་ཚང་མ་གི་ཤེས་ཡོན་སློབ་སྦྱོང་གི་སྟེང་ནས་བསམ་བློ་གཏོང་ཤེས་མཁན། དེ་ནས་ཁྱིམ་ཚང་དེ་ལ་སོ་སོའི་ཉེ་འབྲེལ་ཡིན་ན་རེད། དེ་ནས་གྲོང་པ་ཁྱིམ་མཚེས་ཡིན་ན་ཡང་རེད། དེ་ནས་ཚོང་པ་འདྲ་ཡིན་ན་ད་ཚོང་རོགས་དེ་ཚོ་ཡིན་ན་རེད། ཁོ་རང་ལ་ལྟོས་པའི་ཕྱི་འབྲེལ་ཡོད་རེད། ཁྱིམ་ཚང་དེ་ལ་འབྲེལ་བ་མ་རྩ་མེད་མི་གཅིག་གིས་ཁྱིམ་ཚང་གི་ཐོག་ལ་དེ་འདྲ་བྱས་ནས་འཚོ་བ་སྐྱེལ་རྒྱུ་ཡོད་མ་རེད། དེ་བཞིན་དུ་ཁོ་རང་ལ་ཕྱི་འབྲེལ་གྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཁྱིམ་ཚང་གི་མི་བསམ་ཡ་དེ་གིས་ཁྱིམ་ཚང་ནང་གི་དཔལ་འབྱོར་གྱི་དོན་དག་ལ་བསམ་བློ་གཏོང་ཤེས། ཁྱིམ་ཚང་གི་ཆོས་ལུགས་ཀྱི་དོན་དག་ལ་བསམ་བློ་གཏོང་ཤེས། ཁྱིམ་ཚང་གི་རིག་གནས་ཀྱི་དོན་དག་ལ་བསམ་བློ་གཏོང་ཤེས། ཁྱིམ་ཚང་དེ་དང་འབྲེལ་བའི་ཕྱི་འབྲེལ་གྱི་དོན་དག་དེ་ལ་འགན་ཡག་པོ་འཁུར་ཐུབ་བསྡད་ན། ཁྱོད་ཁ་ནང་ནས་འཛམ་བུ་གླིང་མ་འོངས་པ་ཟེར་སྐད་ཆ་ཆེན་པོ་དེ་འདྲ་བཤད་མ་ཤེས་ན་ཡང་། གལ་སྲིད་ཁྱོད་རྒྱལ་ཁབ་ཀྱི་དཔོན་པོ་རེད་བ་ག་དེ་ག་རྒྱལ་ཁབ་ཀྱི་དཔོན་པོ་བ་རེད། རྒྱུ་མཚན་ཅི་རེད་ཟེར་ན། ཁྱོད་དཔལ་འབྱོར་སྒྲུབ་སྟངས་ཤེས་ཚར་རེད། ཁྱོད་རིག་གནས་སློབ་སྟངས་ཤེས་ཚར་རེད། ཁྱོད་ཆོས་སྤེལ་སྟངས་ཤེས་ཚར་རེད། ཁྱོད་ཁྱིམ་ཚང་དེ་བདེ་སྐྱིད་ལྡན་པ་ཞིག་ནས་སྐྱོང་ཐུབ་བསྡད་ཡོད་ན། གལ་སྲིད་རྒྱལ་ཁབ་ཀྱི་དཔོན་པོ་བ་ག་ན་དེ་འཇོན་ཐང་ཡོད་རེད་ཟེར། ད་ཁྱིམ་ཚང་གཅིག་འཇམ་ཐིང་ཐིང་བྱས་ནས་འགོ་ཁྲིད་མི་ཐུབ་མཁན་གྱི་མི་ཅིག་འདུག་ན། དེ་ཅི་འདྲ་ཡིན་ཟེར་ན། ད་དེ་མཐོན་པོ་སྒང་ན་ཁྱིམ་ཚང་དེ་ངོ་མ་འགྲོ་གི་ལས་ལས་རེད་ཟེར། ད་དེ་ཟེར་འོང་དུས་ལས། ཁྱིམ་ཚང་གཅིག་གི་ངས་ད་ལྟ་ཞུ་རྒྱུ་དེ། ཁྱིམ་ཚང་གཅིག་སྐྱིད་པོ་འོང་དགོས་ན་རྒྱུ་རྐྱེན་གཙོ་བོ་དེ་ཅི་རེད་ཟེར་དུས། ཁྱིམ་ཚང་མཐུན་པོ་བཟོ་རྒྱུ་དེ་རེད་ཟེར། དེའི་རིགས་པ་དེ་ཕར་གོ་བ་རྒྱ་བཤད་ཡག་ལ་ཡིན་ན། གྲོང་པ་གཅིག་མཐུན་པོ་འོང་དགོས་ན་གཙོ་བོ་དེ་གྲོང་པ་མཐུན་པོ་འོང་རྒྱུ་དེ་རེད། དེ་ནས་མི་རིགས་ཀྱི་སྐྱིད་པོ་འོང་དགོས་ན་གཙོ་བོ་དེ། དེ་ནས་མི་རིགས་དེ་མཐུན་པོ་འོང་རྒྱུ་དེ་རེད། ད་ཁྱིམ་ཚང་གཅིག་མཐུན་པོ་མེད་འོང་ན་ཅི་རེད་ཟེར། དེ་བཟའ་དགོས་རྒྱལ་རིང་རེད་ལེ། དེ་ནས་འཛིང་རིང་ལེ་རེད་ལེ། རྩོད་རིང་ལེ་རེད་ལེ། དེ་ནས་ཁྱིམ་ཚང་ཡར་རྒྱས་ཟེར་གྱི་དེ་འོང་ཐབས་ཡོད་མ་རེད་ལེ། དཔེ་དེ་འདྲ་འདྲ་ཅིག་རེད་ཡོད་རེད་དེ་ལེ། ཆུང་ཆུང་ཁྱིམ་ཚང་ལྟ་བུ་གི་གནད་འགག་ས་ནས་བསམ་བློ་གཏོང་ནས། དེའི་རིགས་པ་དང་ཕར་དེ་འདྲའི་སེམས་དུ་སྐྲག་འགྲོ་ལེ་ཡིན་ན། དེ་ཚང་མ་ལ་གོ་བ་ལེན་རྒྱུ་ཡོད་འདུག་མི་འདུག་དེ་འདྲ་རེད་དེ་ཡོད་གསུངས་ནས། དེ་འདྲའི་ཟེར་ལེ་རེད་འདུག་ལ། དེ་ནས་ཚང་མ་གི་དུས་རྒྱུན་དུ་ད་མཐུན་པོ་གི་གཞི་ཡག་པོ་དྲང་བཟུང་འདུག་ད་དེ་འདྲ་བྱས་དང་། དེ་ཆོས་འཇིག་རྟེན་ཚང་མ་གི་སྐབས་སུ་དེ་ནས་གལ་ཆེན་འདྲ། དེ་ནས་དེ་འདྲ་སྤྲོ་མོ་རེད་དེ་ཡོད་ལེ་རེད། དེ་རྒྱ་ཆེ་ཆུང་ག་ཚད་ཅིག་བསམ་བློ་གཏོང་ཐུབ་འདུག་དེ་རང་རང་སོ་སོ་གི་བསམ་བློ་གཏོང་རྒྱུ་རེད། དེ་ནས་དཔེར་ན་རྒྱ་ཆེ་ས་ཕར་འཛམ་བུ་གླིང་ཟེར་ནས་གཏོང་གཏོང་འདུག་ན་ཡག་པོ་རེད། དེ་ནས་དཔེར་ན་རྒྱལ་ཁབ་འདྲ་གཅིག་གི་ངོས་ནས་བསམ་བློ་གཏོང་དེ་འདྲ་ཅིག་བྱེད་ག་ལ་ཡིན་ན་ཡང་། དེ་ནས་སྤྱིར་བཏང་ད་ས་གནས་མང་ཚོགས་རྣམ་པ་གིས་ས་གནས་ཀྱི་འགོ་ཁྲིད་དེ་ཚོ་ཚང་མ་ལ་གུས་ཞབས་ཡག་པོ་བཟོ། དེ་ནས་བརྩི་བཀུར་ཡག་པོ་བཟོ། དེ་ནས་ཚན་ཁག་གི་འགོ་ཁྲིད་ཡིན་ན་རེད། དེ་ནས་ཤང་གཏོང་སའི་རྫོང་ས་གནས་དེ་ཚོ་ཡིན་ན་རེད་དེ། དེ་ནས་སེར་སྐྱ་མང་ཚོགས་དེ་ལ་བློ་གཏད།